འཇིགས་མེད་དྲ་ལམ་ཡིན་ལ་སློབ་གཉེར་གནང་བཞིན་པའི་གི་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལོ་ལ་སྐུ་ཁམས་བཟང་། ཐེངས་སྔ་མའི་གི་སློབ་ཚན་ནང་ལ་ང་ཚོས་is am are བེད་སྤྱོད་བཏང་བ་བྱས་ཚིག་གྲུབ་བཟོ་སྟངས་དེ་ག་ནང་བཞིན་གྱི་དྲི་བ་འདྲི་སྟངས་དེ་ཚང་མ་སྦྱངས་ཚར་བ་རེད། སློབ་ཚན་སྔ་མ་དེ་ཚོ་ནང་ལ་ང་ཚོས་ཀྱི་བྱ་ཚིག་གི་སྐོར་ལ་སྦྱངས་ཡོད་མ་རེད། ཚང་མ་རང་བཞིན་གྱི་ཚིག་གྲུབ་རྐྱང་རྐྱང་སྦྱངས་པ་རེད། སློབ་ཚན་འདིའི་ནང་ལ་ང་ཚོས་is am are ཕྲད་འདི་ཚོ་བེད་སྤྱོད་བཏང་བ་བྱས། བྱ་ཚིག་གི་བརྗོད་པ་ག་འདྲས་བཟོ་དགོས་ཀྱི་ཡོད་མེད། དྲི་བ་ག་འདྲས་བཏང་དགོས་ཀྱི་ཡོད་མེད། འདིའི་སྐོར་ལ་སྦྱང་ཡ་ཡིན། ད་ཐོག་མར་འདི་ལ་སློབ་ཚན་འདི་འགོ་མ་བཙུགས་སྔོན་ལ་ངས་ཁྱེད་ཚོ་ལ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཁྲིམས་ཟེར་ན་མི་འདུག་ད་འགྲོ་སྟངས་ཟེར་ན་འདི་གཙོ་བོ་དེ་ཡིན། འདིའི་ནང་ལ་ཡོད། ང་ཚོ་འདི་ལ་སྡེ་ཚན་དྲུག་ཡོད་པ། is am are འདི་གསུམ་དེ་ད་ལྟ་བ་བྱས། was were འདས་པ་བྱས། will be མ་འོངས་པ་བྱས་ནས་ང་ཚོས་སྦྱངས་པ་རེད། ད་འདི་ཚོ་བྱ་ཚིག་གི་མཉམ་དུ་འཇུག་དུས། བྱ་ཚིག་གི་བརྗོད་པ་བཟོ་དུས། ཡིན་གཅིག་མིན་གཅིག་བྱ་ཚིག་དེ་ing ཅན་གྱི་བྱ་ཚིག་ཡིན་དགོས་ཀྱི་ཡོད་རེད། ing ཅན་གྱི་བྱ་ཚིག་ཟེར་ན་མ་ཚར་ན་ང་ཚོ་བོད་ཡིག་གི་ནང་ལ་བཞིན་ཟེར་དེ་རེད། ཟ་བཞིན་པ། འགྲོ་བཞིན་པ། འཐུང་བཞིན་པ། ཉལ་བཞིན་པ་ཟེར་གྱི་བཞིན་ཟེར་དེ་རེད། བྱ་ཚིག་གི་མཇུག་དེ་ལ་ing ཅན་རྒྱག་ཡ་གི་ཨིན་ཇི་གི་ནང་ལ་རྣམ་གཞག་ཅིག་ཡོད་རེད། འདི་ing དེ་ང་ཚོ་བོད་ཡིག་གི་ནང་ལ་བཞིན་ཟེར་དེ་ད་ག་རང་རེད། ད་ཁྱེད་རང་གིས་བཞིན་ཟེར་གྱི་ཚིག་གྲུབ་དེ་བཟོ་དགོས་ཀྱི་ཡོད་པ་ཡིན་ན། ངེས་པར་དུ་བྱ་ཚིག་གི་མཐའ་ལ་ing རྒྱག་དགོས་ཀྱི་ཡོད་རེད། འདིའི་གི་ཚིག་གྲོགས་is am are was were will be དེ་ངེས་པར་དུ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། ད་ལྟ་བ་ལ་ཚིག་གྲུབ་བཟོ་བ་ཡིན་ན་ing དེ་བྱ་ཚིག་གི་མཐའ་ལ་ing བརྒྱབ། དེ་རྗེས་ལ་is am are བརྒྱབ། འདས་པ་ལ་ཡིན་ན་was were བརྒྱབ། དེ་ལ་ing བརྒྱབ། དེ་འདྲ་བཞིན་འགྲོ་ཡ་རེད། ད་དེ་རིང་ང་ཚོ་འདི་ནས་སྦྱང་ཡ་དེ། ད་ལྟ་བ་དངོས་ཀྱི་ཚིག་གྲུབ་ཡིན། ད་ལྟ་བ་དངོས་ཟེར་དུས། སྐབས་ཐོག་གི་ལས་ཀ་ཞིག་འགྲོ་བཞིན་པ་རེད་བ། མི་གཅིག་འགྲོ་གི་ཡོད་པ་ཡིན་ན་འགྲོ་བཞིན་པ། ཟ་གི་ཡོད་ན་ཟ་བཞིན་པ། འཐུང་བཞིན་པ། འདི་འདྲས་ཀྱི་སྐོར་རྣམས་སློབ་ཚན་འདིའི་སྐོར་ལ་ཡིན། འདིའི་གི་དེ་རང་གི་རྣམ་གཞག་དེ། འདས་པ་དང་མ་འོངས་པ་ལ་ཁྱབ་པ་ཡོད་རེད། དེ་ང་ཚོ་ཐེངས་རྗེས་མའི་གི་སློབ་ཚན་དེ་ཚོ་ནང་ལ་སྦྱང་ཡ་ཡིན། སློབ་ཚན་འདིའི་ནང་ལ་ད་ལྟ་བ་དངོས་ཟེར་ཡ་དེ། ང་འགྲོ་བཞིན་པ་ཡིན། ང་འཐུང་བཞིན་པ་ཡིན། ངས་ཇ་འཐུང་བཞིན་པ་ཡིན་ཟེར་བ། ཅ་ལག་ཉོ་བཞིན་པ་ཡིན། ཡི་གེ་འབྲི་བཞིན་པ་ཡིན། འདིའི་གི་སྐོར་ལ་རྐྱང་རྐྱང་ཅིག་ཡིན། ད་ཐོག་མ་དེ་ལ་ང་ཚོ་འདི་བརྗོད་པ་དང་པོ་དེ་ལ་I'm going to Tibet ཟེར་ཡག་རེད། I'm དེ་ལ་ག་དུས་ཡིན་ན་འདི་ང་ཚོ་གི་བོད་ཡིག་གི་ནང་ལ་ང་གཅིག་འགྲོ་བཞིན་པ་ཡིན། བྱེད་བཞིན་པ་ཡིན། ཉལ་བཞིན་པ་ཡིན། འདི་བརྗོད་པ་དེ་ཨིན་ཇི་ནང་ལ་བེད་སྤྱོད་གཏང་དགོས་ཀྱི་ཡོད་པ་ན། དང་པོ་འདི་བྱེད་པ་པོ་I ཁོ་རང་ལེན། I ཡོད་རེད། You, she, they བཀྲ་ཤིས་ཟེར་ན། བརྗོད་པ་འདི་བྱེད་པ་པོ་མ་འདྲ་བ་མ་འདྲ་བ་ཡོད་རེད་བ། འདི་བྱེད་པ་པོ་ལ་དཔག་པའི་གི་ང་ཚོ་is འདི་ལ་is ཐོབ་ཀྱི་འདུག am ཐོབ་ཀྱི་འདུག are ཐོབ་ཀྱི་འདུག་འདི་ང་ཚོ་གི་སྦྱངས་ཚར་ཡིན་པ། འདི་ལ་དཔག་པ་བརྒྱབ། དེའི་རྗེས་ལ་བྱ་ཚིག་འདི་རྒྱག་ཡ་རེད། བྱ་ཚིག་དཔེར་ན་འདིའི་ནང་ལ་བྱ་ཚིག་ག་རེ་ཟེར་ན་go རེད། go དེ་ལ་ང་ཚོ་ing བརྒྱབ་དུས་going ཆགས་ཀྱི་ཡོད་རེད། going འདི་འགྲོ་བཞིན་པ་ཟེར་གྱི་ཡོད་རེད། I'm going ཟེར་ན་ང་འགྲོ་བཞིན་པ་ཡིན། ག་བ་ལ། To Tibet། ང་ཚོ་གི་ད་ས་ཆ་གཅིག་ལ་འགྲོ་བཞིན་པ། ས་ཆ་གཅིག་སྟོན་དགོས་ཀྱི་ཡོད་པ་ན་ངེས་པར་དུ་ས་ཆ་དེ་སྔོན་ལ་to རྒྱབ་དགོས་རེད། དཔེར་ན་ང་བོད་ལ་འགྲོ་བཞིན་པ་ཡིན་ན་ད་བོད་དེ་སླེབས་ས་རེད་བ། སླེབས་ས་ཀྱི་ས་ཆ་དེ་ལ་ཡིན་གཅིག་མིན་གཅིག་མགོ་ལ་to ཟེར་དེ་རྒྱག་དགོས་ཀྱི་ཡོད་རེད། I'm going to Tibet ཟེར་དུས་ང་བོད་ལ་འགྲོ་བཞིན་པ་ཡིན་ཟེར་བ། དེ་ག་ནང་བཞིན་གྱི་You are eating an apple ཟེར་བ། ཁྱེད་རང་ཀུ་ཤུ་ཅིག་ཟ་བཞིན་པ་རེད་འདུག་དེ། ང་ཚོའི་བྱེད་པ་པོ་ཟེར་ན་མི་འདུག་བརྗོད་བྱ་you ལན་རེད། you ལ་ང་ཚོ་are འཇུག་གི་འདུག་བ། You are དེ་རྗེས་ལ་བྱ་ཚིག་བརྒྱབ་eating དེ་རྗེས་ལ་བྱ་ཚིག་དེ་ལ་དཔག་པའི་བྱ་ཡུལ་an apples ཀུ་ཤུ་ཞིག་ཟེར་བ། You are eating an apples. ཁྱེད་རང་གིས་ཀུ་ཤུ་ཞིག་ཟ་བཞིན་པ་རེད་འདུག་དེ་འདི་རྗེས་ལ་she is coming to school. She is coming to school. མོ་ཡོང་བཞིན་པ་རེད་འདུག་ག་བ་ལ། སློབ་གྲྭ་ལ། མོ་སློབ་གྲྭ་ལ་ཡོང་བཞིན་པ་རེད་འདུག She is coming to school. བརྗོད་པ་དེ་ཚོ་ང་ཚོ་བྱ་བ་སྐབས་ཐོག་འགྲོ་བཞིན་པའི་གི་རྣམ་པ་སྟོན་དགོས་ཀྱི་ཡོད་རེད་ད། སྐབས་ཐོག་སྐབས་ཐོག་བྱ་བ་ཅིག་འགྲོ་བཞིན་པའི་སྐབས་ཐོག་དེ་ལ་བརྗོད་ཡ་རེད་མ་གཏོགས་ཅིག་ཚར་ཚར་དང་རྗེས་ལ་བྱེད་ཡ་ན་དེ་ཚོ་ལ་བརྗོད་ཡ་ཟེར་གྱི་མ་རེད། She is coming to school རེད་བ། མོ་སློབ་གྲྭ་ཡོང་བཞིན་རེད་འདུག They are laughing རེད་བ། འདི་ལ་ང་ཚོ་བྱ་ཚིག་འདི་ལ་ing ཅན་གྱི་བྱ་ཚིག་རྒྱག་དགོས་རེད་བ། འདི་ing བྱ་ཚིག་གི་མཐའ་ལ་བརྒྱབ་དུས་བྱ་ཚིག་སྣ་ཁ་གང་བྱུང་མང་བྱུང་སླེབས་ཀྱི་རེད། དཔེར་ན་འདི་ལ་ཡིན་ན་come ལབ་ཀྱི་རེད་བ། བྱ་ཚིག་དངོས་གནས་དེ་COME come ཟེར་གྱི་རེད། Come ཟེར་ན་ཡོང་བ་རེད། ད་འདིའི་མཐའ་ལ་ing རྒྱག་དགོས་ཀྱི་ཡོད་ན་e དེ་ཕར་བསུབ། དེ་རྗེས་ལ་ing རྒྱག་དགོས་རེད། འདི་ལ་བསུབ་འདུག་བ། COMING coming རེད་བ། ཕར་བསུབ་བཞག་འདུག་བ། དེ་འདྲ་འགྲོ་རེད། ད་ག་རང་བྱས་ནས་e དེ་ཕར་བསུབ། དེ་ནས་ing བརྒྱབ་ན་coming ཟེར་ནས། འདི་ing རྒྱབ་སྟངས་ཀྱི་ཁྲིམས་དེ་རེད་བ། བྱ་ཚིག་དངོས་གནས་དེ་ཁམས་ཟེར་འདུག་བ། དེ་ལ། དེ་ལ་ING་རྒྱབ་དགོས་འདུག་E་དེ་ཕར་བསུབ། དེ་རྗེས་ལ་ING་རྒྱབ་འདུག coming ཡོང་བཞིན་པ་ལ་ཏག་ཏག་ཆགས་བསྡད་ཡོད་རེད། They are laughing. Laugh ཟེར་ན་གད་མོ་ཤོར་བ་རེད་བ། འདི་བྱ་ཚིག་དངོས་གནས་དེ་laugh རེད་བ། དེ་ལ་ING་རྒྱབ་འདུག laughing གད་མོ་ཤོར་བཞིན་པ། བགད་བཞིན་པ། They are laughing. ཁོ་ཚོ་གད་མོ་ཤོར་བཞིན་འདུག་ཁོ་ཚོ་བགད་བཞིན་འདུག Tashi is dancing. རེད་བ། Tashi is dancing. དེ་ལ་dance ཟེར་གྱི་རེད་བ། གཞས་འཁྲབ་པ་རེད་བ། བྲོ་འཁྲབ་པ། Dance ཟེར་གྱི་རེད་བ། དེ་ལ་E་ཡོད་རེད། དངོས་གནས་བྱས་ན་E་དེ་ཕར་བསུབ། དེ་ནས་ING་རྒྱབ་བཞག་འདུག་བ། མཐའ་ལ་E་། ད་གིན་དང་གཅིག་པ་གཅིག་རྐྱང་རེད། E་གཉིས་ཆ་ཕར་བསུབ། དེ་ལ་ING་རྒྱག་དགོས་རེད། Dancing. གཞས་འཁྲབ་བཞིན་པ། བྲོ་འཁྲབ་བཞིན་པ། Tashi is dancing. I'm dancing. She is dancing. We are dancing. རེད་བ། ང་ཚོ་གཞས་འཁྲབ་བཞིན་ཡོད། བཀྲ་ཤིས་གཞས་འཁྲབ་བཞིན་རེད་འདུག་དེ་འདྲ། དེའི་རྗེས་ལ་མཚོ་མོ། ངས་O་དེ་ཆད་འདུག་བ། མཚོ་མོ་and དོན་གྲུབ are singing. དེ་བས་འདི་ལ་Tashi is། བཀྲ་ཤིས་མིང་དངོས་སུ་སྟོན་རེད། ཉུང་ཚིག་རེད་བ། Is dancing ཟེར་རེད། འདི་ལ་མིང་དངོས་སུ་སྟོན་རེད། སུ་བརྗོད་བྱ་སུ་རེད། མཚོ་མོ་and དོན་གྲུབ། མཚོ་མོ་དང་དོན་གྲུབ་ཟེར་དུས་མང་ཚིག་རེད་བ། དེ་བཞིན་are་རྒྱབ་རེད། མཚོ་མོ་and དོན་གྲུབ are singing ཟེར་བ། Sing ཟེར་ན་གཞས་གཏོང་བ། Singing ཟེར་ན་གཞས་གཏོང་བཞིན་པ། མཚོ་མོ་དང་དོན་གྲུབ་གཞས་གཏོང་བཞིན་རེད་འདུག་རེད་བ། My cat is crying རེད་བ། Crying, CRY, cry ཟེར་ན་ངུ་བ་རེད་བ། ངུ་བ། Crying ངུ་བཞིན་པ། My cat is crying. ངའི་ཞི་མི་ངུ་བཞིན་རེད་འདུག་བརྗོད་བྱ་སུ་རེད་འདི་ན་ལ། My cat. My cat ཟེར་ན་ཉུང་ཚིག་རེད་བ། ངའི་ཞི་མི་ཉུང་ཚིག་རེད། དེ་ཆུ་is་རྒྱབ་རེད། My cat is crying. ད་འདི་ང་ཚོ་གི་བརྗོད་པ་དེ་རང་བརྗོད་སྟངས་རེད། ད་དེ་ལ་སྣ་ཁ་མང་པོ་ཟེར་ན་མི་འདུག་ད་འདི་ཚོ་རུ་རིགས་དེ་ཚོ་མང་པོ་ཅིག་ཁ་ནང་ལབ་བྱས། ཁ་ནང་ལ་སྦྱང་བྱ་ཐེབས་བཅུག་དགོས་རེད། I'm going, I'm going, she is coming རེད་བ། She is singing, she is eating, she is writing. ད་བྱ་ཚིག་མང་པོ་སྦྱང་། བྱ་ཚིག་གི་དེ་ཚོ་གི་མཐའ་ལ་ING་ཅིག་སྐབས་ཐོག་གི་བྱ་བ་འགྲོ་བཞིན་པའི་སྐབས་སུ་བརྗོད་ཡ་དེ་ཚོ་རེད། ད་དེ་ག་རང་དེ། ད་ལྟ་ང་ཚོ་དེ་ནི་བརྗོད་པ་དེ་ཚོ་སྐབས་ཐོག་ལབ་བཞག་རེད་བ། ད་དྲི་བ་བཏང་བ་ཡིན་ན། རེད་བ། དྲི་བ་བཏང་བ་ཡིན་ན་དེ་འདྲ་རེད། འགྲོ་སྟངས་ཁ་སང་དང་གཅིག་པ་གཅིག་རྐྱང་རེད་ང་ཚོ། དཔེར་ན་ཁ་སང་ང་ཚོ་ག་ལབ་རེད། ཁྱེད་རང་བཀྲ་ཤིས་ཡིན་པས་ལབ་དུས། Are you བཀྲ་ཤིས་ལབ་རེད། དེ་རིང་ད་ག་རང་are་དེ་སྔོན་ལ་བརྒྱབ། དེ་རྗེས་you་བརྒྱབ། དེ་འགྲོ་སྟངས་དེ་ཐེངས་སྔ་མའི་གི་བསླབ་ཚན་དང་གཅིག་པ་གཅིག་རྐྱང་རེད། དེའི་རྗེས་ལ་ཨ་ནི་བྱ་ཚིག་ད་ལྟ་དེ་བཞིན་ཅན་གྱི་ING་ཅན་གྱི་བྱ་ཚིག་བཞིན། འགྲོ་བཞིན་ལ་ཡང། Are you going? ཁྱེད་རང་འགྲོ་བཞིན་པ་ཡིན་པས། ཁྱེད་རང་འགྲོ་བཞིན་ཡོད་པས། རེད་བ། ད་ཡང་འདིའི་རྗེས་ལ་ང་ཚོ་ད་འདི་ལ་ང་ཚོ་དྲི་ཚིག་མེད་རྒྱུ་གི་དྲི་བ་རེད་བ། ཁྱེད་རང་འགྲོ་བཞིན་ཡོད་པས། དྲི་ཚིག་མེད་རྒྱུ་དྲི་བ་རེད། ད་དྲི་ཚིག་རྒྱབ་དགོས་ཀྱི་ཡོད་པ་ན་ག་རེ། ག་བ་ལ། ག་དུས། འདི་ཚོ་རྒྱབ་དགོས་ཀྱི་ཡོད་ན། གཅིག་པ་གཅིག་རྐྱང་། འདིའི་སྔོན་ལ་where་ཅིག་རྒྱག་ཡ་རེད་དེ། འདི་ད་གི་ཐོག་དེ་རང་འཇགས་བསྡད་སོང་བ་དེ། རང་འཇགས་བསྡད་འདུག་བ། འདི་ཐོག་ལ་ག་བ་ཟེར་དེ། where་ཟེར་ན་ག་བ་ཟེར་གྱི་ཡོད་རེད་བ། ག་བ་ཟེར་དེ་དེ་རྒྱག་ཡ་རེད། རེད་བ། Where's, where are you going ཟེར་བ། Where are you going? ད་where་ཟེར་གྱི་ཀློག་སྟངས་དེ་ཁྱེད་ཚོ་ཡོད་དོ་སུ་དཀའ་ལས་ཁག་པོ་ཚོར་གྱི་ཡོད་རེད། W་དང་H་གཉིས་མཉམ་དུ་སླེབས་དུས་མཚམས་མཚམས་H་གི་སྒྲ་མ་གཏོགས་བསྡད་ཀྱི་མ་རེད། མཚམས་མཚམས་W་གི་སྒྲ་མ་གཏོགས་བསྡད་ཀྱི་མ་རེད། ཁོ་ཚོ་གཉིས་མཉམ་དུ་སྒྲ་བསྡད་ཡ་ཕལ་ཆེར་ཡོད་མ་རེད། དཀའ་ལས་ཁག་པོ་རེད། ད་འདིའི་ནང་ལ་ཡིན་ན་W་གི་སྒྲ་བསྡད་ཡོད་རེད། བ། བ་ཟེར་དེ། དེ་ནི་བ་བྱས་རེད་བ། བ་དེ་དེ་དུས་དེ་ལ་we་དེ་ལ་དེ་དབྱངས་དེ་where's་ར། དེ་ལ་ང་ཚོས་བ་བརྒྱབ། དེ་ལ་e་བརྒྱབ། དེ་ལ་དབྱངས་འདི་བརྒྱབ། འདི་ནང་ལ་དབྱངས་གཉིས་འདུག་བ། དབྱངས་གཉིས་ཡོད་དུས་དབྱངས་དང་པོ་དེ་དབྱངས་རིང་བ་ཀློག་བྱས། དབྱངས་ཕྱི་མ་དེ་བེད་སྤྱོད་མེད་པ་བྱས། འདི་e་དེ་བེད་སྤྱོད་མེད་པ་བྱས། འདི་e་དེ་ཨི་རིང་བ་ཀློག we། འདི་རྗེས་ལ་are་དེ་ཨར་གང་ཅག་ཀློག Where. We are. We are. Where. Where ཟེར་བ། Where are you? འདི་are་སླེབས་སྟངས་འདི་ཡང་ཁྱེད་ཚོ་གིས་ཀློག་ཤེས་སོང་བ། are་ལ་ག་རེ་ལབ་རེད་འདི་ལ་རེད་བ། འདི་ལ་ང་ཚོ་གིས་དབྱངས་ཡིག་སྦྱང་དུས་R་དབང་བསྒྱུར་གྱི་སྒྲ་ཟེར་ཡ་ཡོད་རེད་བ། ང་ཚོའི་དབྱིན་ཀློག་སྟངས་ཀྱི་སྡེ་ཚན་ནང་ལ་ང་ཚོ་སྦྱངས་པ་རེད། འདི་ལ་འདི་དབྱངས་དེ་R་མཉམ་དུ་ཡོད་དུས། དབྱངས་ཀྱི་སྒྲ་མེད་པ་བྱས་ཁ་ཐུག་ཁོ་རང་དེ་སྒྲ་དེ་དབྱངས་ཀྱིས་འཕྲོག་བཞག་འདུག་ང་ཚོ་འདི་ཚིག་འདི་ལ་ག་ལབ་ཀྱི་ཡོད། R་དབང་བསྒྱུར་ཅན་གྱི་ཚིག་ལབ་རེད། འདིའི་ནང་ལ་R་དབང་ཆེ་བ། དབྱངས་ལ་བེད་སྤྱོད་མེད་པ། འདི་ཅན་འདི་ལ་ours། ང་ཚོ་གི་R་ཁོ་རང་ག་འདྲ་ཀློག་གི་འདིའི་སྒྲ་འདོན་བཞག་རེད། Ours། ད་ག་ནང་རེད། Where are you going? ཁྱེད་རང་ག་བ་ལ་འགྲོ་བཞིན་ཡོད། ཁྱེད་རང་ག་བ་འགྲོ་བཞིན་པ་ཡིན། རེད་བ། འདི་རེད། དེ་རྗེས་ལ། Are you eating? འདི་དང་གཅིག་པ་གཅིག་རྐྱང་རེད། དེ་ལ་བྱ་ཚིག་བརྗེ་པོ་ལོག་རེད་བ། Are you eating? ཁྱེད་རང་ཟ་བཞིན་ཡོད་པས། ཁྱེད་རང་ཟ་བཞིན་པ་ཡིན་པས་རེད་བ། ཡང་དེ་ལ་ག་རེ་ཟ་བཞིན་ཡོད། དེ་ལ་ཁྱེད་རང་ཟ་བཞིན་ཡོད་པས་གཅིག་པ་དྲི་བ་བཏང་རེད་བ། ག་རེ་ཟ་བཞིན་ཡོད་ལབ་ན་འདི་ཐོག་ལ་what་ཅིག་རྒྱག་ཡ་རེད། What are you eating? རེད་བ། What are you eating? ཁྱེད་རང་ག་རེ་ཟ་བཞིན་ཡོད། འདི་རེད། སྟབས་བདེ་མོ་ཞེ་དྲག་ཞིག་འདུག་ཨ། འདི་ཚོ་དཀའ་ལས་ཞེ་དྲག་ཡོད་མ་རེད། ད། ཁྱེད་ཚོས་ཀྱིས་དོ་སྣང་བྱེད་དགོས་ཡ། རེད་བ། ངེས་པར་དུ་དོ་སྣང་བྱེད་དགོས་ག་རེ་ཡོད་ཟེར་བ་ཡིན་ན། ད་དོ་སྣང་ཤུགས་ཆེན་པོ་བྱེད་དགོས་ས་དེ་མང་པོ་ཅིག་གི་ནོར་འཁྲུལ་རེད་བ། ད་འདི་སློབ་གྲྭའི་གི་ཕྲུ་གུ་དེ་ཚོ་ནོར་འཁྲུལ་བྱེད་ཀྱི་འདུག་དོ་ཡ་གང་ལ་གང་འཚམ་སྦྱངས་ཚར་རྒྱུ་དེ་ཚོ་ནོར་འཁྲུལ་བྱེད་ཀྱི་འདུག་དེ་བཞིན་ངས་འདི་ནང་ལ་ཞུ་རྒྱུ་ཡོད། Is am are འདུག་བ། དེ་ལ་are འདུག་དེ་ལ་are འདུག་དེ་ལ་is འདུག་དེ་ག་ནང་བཞིན་གྱི་མང་པོ་ཡོད་དེ། was ཡོད་རེད། were ཡོད་རེད། will be ཡོད་རེད། འདི་ཚོ་བྱ་ཚིག་རེད་བ། འདི་འདྲ་རུ་རྩ་བ་རང་ནས་བེད་སྤྱོད་བཏང་ཡོད་མ་རེད། Are you go ཟེར་དང་། You are eat ཟེར་དང་། She is go ཟེར་དང་། འདི་འདྲ་རྩ་བ་རང་ནས་བེད་སྤྱོད་བཏང་ཡོད་མ་རེད། ང་ཚོས་ཀྱི་ལབ་ཚར་ར་ཁྲིམས་ཡོད་རེད། ཁོ་རང་ལ་ག་རེ་ཟེར་ན། Is am are དང་གསུམ་བྱས། Was were will be འདི་དྲུག་དེ་བྱ་ཚིག་མཉམ་དུ་འཇུག་དུས་ཡིན་གཅིག་མིན་གཅིག་བྱ་ཚིག་གི་མཐའ་ལ་ing་གོ་དགོས་རེད། ing ཅན་གྱི་བྱ་ཚིག་ཡིན་དགོས་རེད། ing ཅན་གྱི་བྱ་ཚིག་ག་བ་ལ་བེད་སྤྱོད་གཏང་གི་ཡོད་ཟེར་ང་ཚོས། འགྲོ་བཞིན་པ། ཟ་བཞིན་པ། འཐུང་བཞིན་པ་ཟེར་བ། སྐབས་ཐོག་གི་ལས་ཀ་ཅིག་བསྒྱུར་བཅོས་ཅིག་རྣམ་འགྱུར་འགྲོ་བསྡད་པའི་སྐབས་ཐོག་དེ་ལ་བེད་སྤྱོད་བཏང་ཡིན་དུས། You are go ཟེར་ཡ་དང་། You are eat ཟེར་ཡ་དང་། She is go ཟེར་ཡ་དང་། དེ་འདྲ་རྩ་བ་རང་ནས་བེད་སྤྱོད་བཏང་ཡོད་མ་རེད། འདི་ངེས་པར་དུ་ཁྱེད་ཚོས་ཀྱིས་ད་ཚིག་གྲུབ་ཅིག་གི་ནང་ལ་is ཅིག་སླེབས། བྱ་ཚིག་དེ་འདྲ་ཞིག་སླེབས་པ་ཡིན་ན་ནོར་བ་རེད་ད། Is am are དེ་ཚོ་སླེབས། བྱ་ཚིག་སླེབས། བྱ་ཚིག་དེ་ལ་ing མེད་པ་ཡིན་ན། དེ་ནི་ཁྱེད་རང་གི་བརྗོད་པ་དེ་ཟེར་ན་མེད་འདུག་ཚིག་གྲུབ་དེ་ནོར་བ་རེད། འདི་ཁྱེད་ཚོས་ཀྱིས་རྩ་བ་རང་ནས་བེད་སྤྱོད་བཏང་ཡ་ཡོད་མ་རེད། ད་ཁྱེད་ཚོས་ཀྱིས་འདི། ཐེངས་སྔ་མའི་གི་ང་ཚོས་བྱ་ཚིག་སྦྱངས་པ་རེད། You are བཀྲ་ཤིས་ཟེར་དང་། ཡ། You are good. She is my friend. She is my sister རེད་བ། He is my brother. You are my classmate. དེ་འདྲ་མང་པོ་སྦྱངས་པ་རེད་བ། དེ་རིང་འདི་འདྲ་སེ་བྱས་བྱ་ཚིག་ལ་སྦྱངས་པ་རེད། བྱ་ཚིག་དེ་ཡང་ing ཅན་གྱི་བྱ་ཚིག་ལ་སྦྱངས་པ་རེད། སྐབས་ཐོག་གི་འགྲོ་བཞིན་པའི་གི་བྱ་ཚིག་ལ་རེད་བ། I'm coming to your rooms. ང་ཁྱེད་ནང་ལ་ཡོང་བཞིན་ཡིན། I'm drinking coffee. ངས་ཁོ་ཧྥི་འཐུང་བཞིན་ཡོད། I'm eating རྩམ་པ། ངས་རྩམ་པ་ཟ་བཞིན་ཡོད། I'm calling my mom. ངས་ཨ་མ་ལ་ཁ་པར་བཏང་བཞིན་ཡོད། རེད་བ། I'm writing homework. ངས་ནང་ལས་འབྲི་བཞིན་ཡོད། ད་དེ་འདྲ་འགྲོ་ག་ཚོད་མང་མང་ཅིག་བཟོས་ནས་ཁ་ལ་སྦྱང་བྱ་བསྡད་པ་ཡིན་ན་ཨ་ནི་ཁེ་ཕན་ཆེན་པོ་ཡོད་རེད། སྐད་ཡིག་ཟེར་ཡ་དེ་གཙོ་བོ་སྦྱང་བྱ་རེད། བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། ཡང་ནས་ཡང་སུ་ཁྱེད་རང་གིས་ཉི་མ་གཅིག་གི་ནང་ལ་སྐད་ཡིག་ཨིན་ཇི་ད་ལྟ་ཁྱེད་རང་ལས་དང་པོ་སྦྱང་གི་ཡོད་པ་ཡིན་ན་ག་ཚོད་བེད་སྤྱོད་གཏོང་ཐུབ་ཐུབ་ཅིག་དང་ཤོས་དང་ཤོས་ནོར་ན་གལ་ཡོད་མ་རེད། ག་ཚོད་མང་པོ་ཅིག་བེད་སྤྱོད་གཏོང་ཐུབ་ཐུབ། ཚིག་གྲུབ་མང་པོ་བཟོ་ཐུབ་ཐུབ། ཚིག་ག་ཚོད་མང་པོ་སྦྱང་ཐུབ་ཐུབ་ཅིག་སྦྱང་བ་ཡིན་ན། བྱ་ཚིག་མང་པོ་ཅིག་སྦྱང་བ་ཡིན་ན་དེ་ཁྱེད་རང་ལམ་སང་ཤེས་འགྲོ་གི་རེད། ཨིན་ཇི་འདི་དེ་འདྲའི་དཀའ་ལས་སུ་མ་རེད། ལགས་སོ། དེས་ན་དེ་རིང་གི་སློབ་ཚན་ད་ག་རང་ཡིན། ང་ཚོ་ཐེངས་རྗེས་མའི་སློབ་ཚན་ནང་མཇལ་ཆོག་ཚང་མ་བཀྲ་ཤིས་བདེ་ལེགས།